ཕྱག་འཚལ་བའི་སྐབས་སུ་རང་ཉིད་ཀྱིས་ལུས་དྲང་པོར་བསྲངས་ནས་ཕྱག་འཚལ་དགོས། ཀུན་སློང་ནི་རང་ཉིད་གཅིག་པུ་བདེ་བའི་ཆེད་དུ་མ་ཡིན་པར་སྡུག་བསྔལ་གྱིས་མནར་བའི་འགྲོ་བ་ཡོངས་རྫོགས་ཀྱི་ཆེད་དུ་བདག་གིས་ཕྱག་འདི་འཚལ་བ་ཡིན་བསམ་དགོས། ཐལ་མོ་སྤྱི་བོར་སྦྱར་བའི་སྐབས་སུ་སྡུག་བསྔལ་ལས་ཐར་དགོས་ན་རེ་ས་དཀོན་མཆོག་གསུམ་ལས་གཞན་མེད་པའི་ལྷ་ཚོགས་རྣམས་སྤྱི་གཙུག་ཏུ་བསྒོམ་ཞིང་། ལུས་ཀྱི་སྒོ་ནས་སྲོག་གཅོད་མ་བྱིན་ལེན་མི་ཚངས་སྤྱོད་སོགས་སྡིག་པ་མི་དགེ་བ་ཅི་བྱས་པ་ཐམས་ཅད་ད་རེས་དག་པར་ཤོག་ཅིག་བསམ་དགོས། ཐལ་མོ་མགྲིན་པ་ལ་སྦྱར་བའི་སྐབས་སུ་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་སོགས་ངག་གི་མི་དགེ་བ་གང་སྨྲས་པ་ཐམས་ཅད་ད་རེས་དཀོན་མཆོག་གསུམ་གྱི་དྲུང་ནས་བདག་གིས་བཤགས་པ་བྱས་ཏེ་སྡིག་པ་ཐམས་ཅད་དག་འགྲོ་བར་ཤོག་ཅིག་བསམ་དགོས། ཐལ་མོ་སྙིང་ཁ་ལ་སྦྱར་བའི་སྐབས་སུ་བརྣབ་སེམས་དང་གནོད་སེམས་ལོག་ལྟ་ལ་སོགས་པའི་བསམ་པ་ནག་པོའི་སྡིག་པ་མི་དགེ་བ་ཅི་བསགས་པ་ཐམས་ཅད་ཁ་ཙམ་དང་ཚིག་ཙམ་མ་ཡིན་པར་འགྱོད་པ་དྲག་པོས་བཤགས་པ་བྱས་ནས་དག་འགྲོ་བར་ཤོག་ཅིག་བསམ་དགོས། མཐར་མར་ང་ས་ལ་ཕབ་སྟེ་དཀོན་མཆོག་གསུམ་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ། མཐར་བསྔོ་བ་སྨོན་ལམ་གྱིས་མཐའ་བརྒྱན་པར་བྱའོ།